བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་Dianne Feinstein མཆོག་དགུང་གྲངས་90ཐོག་ཁ་སང་རེས་གཟའ་པ་སངས་ཀྱི་ཉིན་སྐུ་ཚེ་མ་ཟིན་པའི་གནས་ཚུལ་གསན་འཕྲལ། མགོན་པོ་མཆོག་ནས་ལྕམ་དམ་པ་ཁོང་གི་ཤུལ་ལུས་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་ཡོད་པ་རེད། ཨ་ནི་གོང་ས་མཆོག་དང་ཨ་ནི་ཁོ་རང་ཨ་ནི་ག་རེ་ཟེར་ད་ཡུན་རིང་པོ་ཞེ་པོ་ཞིག་ཐུགས་འདྲིས་ཡོད་པ་དང་། ཨ་ནི་ཆབས་ཅིག་ཨ་ནི་ཁོང་གིས་ཨ་ནི་བོད་དོན་ཐོག་ལ་ག་རེ་ཟེར་རྒྱུན་འཁྱོངས་ཀྱི་ག་རེ་ཟེར་རྒྱབ་སྐྱོར་ཞེ་དྲག་ཤུགས་ཆེན་པོ་གནང་མཁན་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཁོང་ད་དགོངས་པ་རྫོགས་པ་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུས་པའི་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁོང་གི་ནང་མི་བུ་ཕྲུག་ལ་ཨ་ནི་ཐུགས་གསོའི་བཀའ་ཡིག་ཅིག་སྩལ་བ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྕམ་དམ་པ་ཁོང་རྣམ་གཉིས་ནི་དུས་ཡུན་རིང་པོ་ནས་ཐུགས་འདྲིས་དམ་ཟབ་ཡོད་པ་མ་ཟད། བོད་དོན་ཐོག་ལ་ཡང་ཡུན་རིང་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ། དེ་དང་ཕྱོགས་མཚུངས་རྒྱ་ནག་གི་དཔོན་རིགས་དང་ལྕམ་དམ་པ་ཁོང་སྐུ་སྒེར་གྱི་འབྲེལ་ལམ་གྱི་ཐོག་ནས་བོད་དོན་དཀའ་རྙོག་སེལ་སླད་འབད་བརྩོན་དུ་མ་གནང་བ་སོགས་འཁོད་ཡོད་པ། དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་མུ་མཐུད་གསུངས་གནང་དོན། བཀའ་ཡིག་གི་ནང་དོན་དེ་ཨ་ནི་ད་ལྕམ་Dianne Feinstein མཆོག་ཨ་ནི་གི་མི་ཚེ་དེ་མི་ཚེ་ཧྲིལ་པོ་ད་ཨ་རིའི་གཞུང་མང་གི་ཞབས་འདེགས་ཞུས་རྗེས་ཨ་ནི་དེ་གང་ལྟར་མི་ཚེ་དོན་དང་ལྡན་པ་ཨ་ནི་མཐའ་འཁྱོལ་བ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད་ཅེས་བཀའ་གནང་ཡོད་རེད། གཞན་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཞུས་ཏེ་ལྕམ་དམ་པ་ཁོང་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་ཤུལ་ལུས་ལྟོས་བཅས་ཡོངས་དང་། དེ་བཞིན་རྒྱལ་སྤྱི་དང་ཨ་རིའི་གྲོས་ཚོགས་སོགས་ནས་ཁོང་ལ་དགའ་མོས་གནང་མཁན་ཡོངས་ལ་ཐུགས་གསོ་ཡོད་ཅེས། དམ་པ་ཁོང་གི་བུ་མོ་Katherine Feinstein ལགས་ལ་ཐུགས་གསོའི་ཕྱག་ཡིག་གནང་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་བཀོད་གནང་འདུག་ལ། ལྕམ་དམ་པ་ཁོང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདྲིས་ཆེན་པོ་གནང་སའི་གྲོགས་པོ་ཞིག་ཡིན་མ་ཟད། ཨ་རིའི་ནང་གལ་ཆེའི་མི་སྣ་ཞིག་ཀྱང་ཡིན་པས། ཁོང་གིས་བོད་མི་རིགས་དང་བོད་པའི་རྩ་དོན་ལ་རྒྱབ་སྐྱོར་ཡུན་རིང་གནང་མཁན་ཞིག་ཡིན་པ་མ་ཟད། དམིགས་བསལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ལ་ཕུལ་བའི་བླ་ན་མེད་པའི་མཛད་རྗེས་ལ་ངོས་འཛིན་གྱིས། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་ཀྱི་ཐོག་ལ་ཡང་བྱས་རྗེས་རླབས་ཆེན་བཞག་གནང་ཡོད་པ་སོགས་འཁོད་གནང་འདུག་གཞི་རྩའི་ལྕམ་Dianne Feinstein དམ་པ་ཁོང་ཕྱི་ལོ་1992ལོར་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡ་ནས་ཨ་རིའི་གྲོས་ཚོགས་གོང་མའི་ནང་བུད་མེད་ཅིག་གྲོས་ཚོགས་འཐུས་མིར་བཞེངས་གནང་མཁན་ཐོག་མ་དེ་ཡིན་པ་མ་ཟད། ཨ་རིའི་མངའ་སྡེ་ཡོངས་ནས་གྲོས་ཚོགས་གོང་མའི་ནང་བུད་མེད་ཅིག་གིས་གྲོས་ཚོགས་འཐུས་མི་ཡུན་རིང་ཤོས་གནང་མཁན་ཡང་ཆགས་ཡོད་པ་རེད། དམ་པ་ཁོང་ཕྱི་ལོ་1978ལོར་ཁོང་གི་སྐུ་ཟླ་འདས་པོ་རི་ཅར་བྷི་ལམ་མཆོག་དང་ལྷན་དུ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཐོག་མར་གནང་ཡོད་པ་དང་། དེའི་ལོ་ཕྱི་མ་སྟེ་ཕྱི་ལོ་1979ལོར་ལྕམ་Dianne Feinstein དམ་པ་ཁོང་གིས་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ཡི་སྤྱི་ཁྱབ་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་ཐོག་མར་གདན་ཞུ་གནང་། དེ་ནས་བཟུང་ཨ་རིའི་གཞུང་གི་བོད་དོན་ཁྲིམས་སྲོལ་ཐོག་ལ་ལྕམ་དམ་པ་ཁོང་གིས་ཐུགས་འགན་མུ་མཐུད་བཞེས་གནང་ཡོད་ལ། དམིགས་བསལ་དུ་ལྕམ་དམ་པ་བཟའ་ཚོ་གཉིས་ནས་རྒྱ་ནག་གཞུང་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་ལ་ཕྱག་བྲིས་བརྒྱུད་བོད་རྒྱ་གྲོས་མོལ་དགོས་པའི་འབོད་སྐུལ་ལན་མང་གནང་ཡོད་པ་མ་ཟད། མདོར་ན་ལྕམ་དམ་པ་ཁོང་ནི་བོད་དོན་ཐོག་ལ་གཡོ་བ་མེད་པའི་རྒྱབ་སྐྱོར་གནང་མཁན་གྱི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།